ད་ནི་རྒྱལ་ས་པེ་ཅིན་དུ་འཚོགས་པའི་རྒྱ་ནག་དམར་ཤོག་ཚོགས་པ་གི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པའི་སྟེང་དུ། རྒྱ་ནག་གི་སྲིད་ཇུས་ལ་འགྱུར་བ་ག་རེ་བཏང་ཡོད་པ་དང་། རྒྱལ་སྤྱིའི་སྟེང་ཚོགས་འདུ་དེ་གི་བརྗོད་དོན་གང་དག་ལ་དོ་སྣང་བྱེད་བཞིན་པ། དམིགས་བསལ་གྱིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལ་འགྱུར་བ་བཏང་བའི་དོན་སྙིང་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་ལས་རིམ་འདི་གི་ནང་དུ་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ཡང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ད་རྣམ་པ་གཉིས་ཀ་དེ་རིང་གི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་ཀུན་དགའ་བཀྲ་ཤིས་ལགས། ད་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་པའི་ད་ཚོགས་འདུ་འདི་གི་སྟེང་དུ་ཅིག་སྲིད་ཇུས་མང་པོ་ཅིག་གཏན་འབེབས་བྱས་ཡ་དང་། ཡང་ཐག་གཅོད་འདྲ་མང་པོ་ཞིག་བྱུང་ཡོད་ཀྱི་རེད། ད་དམིགས་བསལ་གྱི་དེའི་ནང་གི་གཙོ་བོ་དེ་ད་ལོ་ལྔ་རེ་གི་ཅིག་ལྔ་ཚན་གྱི་འཆར་གཞི་ཟེར་བ་དེ་ཡིན་ཙང་། དེ་གི་ནང་དུ་ན་ཡང་ཅིག་ང་རང་ཚོ་བོད་པ་དང་ཐད་ཀར་དུ་འབྲེལ་བ་ཡོད་པ་དང་གལ་ཆེན་པོ་ཡིན་པའི་གནས་ཚུལ་ག་རེ་ག་རེ་ཞིག་མཐོང་ཡོད་ན། ལགས་ལགས་སོ། ད་ཉེ་ཆར་ད་ལྟ་དེ་འཐུས་མིའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེ་26ནས་བྱས་བྱས་པེ་ཅིན་ལ་ཡ་ཉི་མ་གསུམ་ཅིག་ཚོགས་པ་རེད་པ། ད་དེའི་ནང་ལོགས་ལ་ཡ་ཚོགས་བསྡད་དུས། དེའི་ནང་ལ་ད་ཅིག་སྲིད་ཇུས་ཐག་གཅོད་དེ་དོན་དག་ཆེ་མང་པོ་ཅིག་བཀའ་མོལ་བྱུང་ཡོད་རེད། ད་གཞི་རྩའི་ཚོགས་འདུ་དེ་མ་ཚོགས་གོང་ལ་ཡ་རྒྱ་ནག་གཞུང་གིས་གཞུང་འབྲེལ་ཁྱབ་བསྒྲགས་བྱེད་ཡ་ལ་ཡ་ད་རེས་ཚོགས་འདུའི་ནང་གྲོས་བསྡུར་བྱེད་ཡ་གི་གནས་ཚུལ་གལ་ཆེ་ཤོས་གཅིག་དེ་ད་2016ནས་20ཐམ་པ་དུ་ད་གང་ལྟར་ལོ་ལྔ་ཚན་གྱི་འཆར་གཞི་དེ་གཏན་འབེབས་བྱེད་ཡ་ཡིན་ཟེར་བྱས་བྱས་ཁོང་ཚོས་དེ་ཁྱབ་བསྒྲགས་བྱས་པ་གཞིར་བཟུང་དེའི་ནང་ལ་ཡ་ཚོགས་འདུ་དེའི་ཐོག་ཞིབ་འཇུག་དང་བསམ་འཆར་བསྡུ་ལེན་དེ་བྱས་ཡོད་རེད། ད་ཡིན་ནའི་དེ་མཐའ་མའི་ཐག་གཅོད་དེ་ད་དུས་སང་གི་སྤྱི་ཟླ་3པའི་ནང་ལ་ཡ་ཁོ་རང་ཚོ་རྒྱལ་ཡོངས་གྲོས་ཚོགས་ཀྱི་ཐོག་ནས་གྲོས་བསྡུར་བྱས་བྱས་ཐག་གཅོད་དེ་ད་འགྲོ་སྟངས་རབ་དེ་དེ་རེད། ད་ད་རེས་དེའི་ནང་ལོགས་ལ་ཡ་ལོ་ལྔ་ཚན་གྱི་འཆར་གཞི་དེའི་ནང་ལ་ཡ་ཁོ་རྒྱ་ནག་ཁྱོན་ཡོངས་ཀྱི་ལོ་ལྔ་ཚན་གྱི་འཆར་གཞི་13དེའི་ནང་ཐད་ཀར་བོད་དེ་འདྲའི་གནས་ཚུལ་འབུར་དུ་བཏོན་བྱས་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་ལས་དཔལ་འབྱོར་གྱི་གནས་སྟངས་དང་དཔལ་འབྱོར་འཕེལ་རྒྱས་བཏང་ཡག་ཐབས་ལམ་དང་དེ་ཚོ་ཏན་ཏན་བོད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་དེའི་ནང་ལོགས་ནས་ག་རེ་ཟེར་ན་མང་ཆེ་ཅིག་གིས་དོ་སྣང་བྱེད་ཡག་དང་ང་རས་འདུག་སེ་བལྟས་ན་བོད་དང་ཐད་ཀར་འབྲེལ་བ་ཆགས་ཡག་གི་དོན་ཚན་གཅིག་འདི་ལོ་ལྔ་ཚན་གྱི་འཆར་གཞི་13དེའི་ནང་ལོགས་ལ་ཡ་ད་ད་ལོ་བྱུང་མ་མྱོང་ཅིག་ག་རེ་བྱུང་ཡོད་རེད་ཟེར་ན། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་ལོ་ལྔ་ཚན་གྱི་འཆར་གཞི་13ནང་ལ་ཡ་བླུགས་བཞག་ཞེས་ཟེར་གྱི་ཡོད་རེད་ལ། དེའི་དོན་ཚན་ནང་ལོགས་ལ་གནད་དོན་འདི་འཁོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་བོད་ནང་ལོགས་ཡ་ང་ཚོ་དཀའ་ངལ་འཕྲད་དེ་སྤྱིར་བཏང་མིའི་དཔལ་འབྱོར་བསྒྱུར་བཅོས་དང་དཔལ་འབྱོར་ཡར་རྒྱས་དེ་ཚོ་དགོས་ཀྱི་ཡོད་རེད། དེ་ལས་ད་ལྟ་དཀའ་ངལ་འདི་ཨ་ནི་བོད་ཀྱི་སྐྱེ་ཁམས་ཁོར་ཡུག་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཡོད་དུས། ད་ད་རེས་ལོ་ལྔ་ཚན་འཆར་གཞི་13ནང་ལོགས་ལ་འཁོད་པའི་གཞིར་བཟུང་གི་དངོས་ཡོད་ཀྱི་ལག་ལེན་ཐོག་ལ་ཡ་ཕྱིན་པ་ཡིན་ན། ཨ་ནི་བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ཐོག་ལ་དོ་སྣང་སླེབས་པ་ཡིན་ན་དེ་ང་ཚོ་དགའ་བསུ་ཞུ་དགོས་ཡ་དང་ཡག་གི་རང་བཞིན་རེད་བསམ་གྱི་འདུག། ལགས་སོ། ཀུན་དགའ་བཀྲ་ཤིས་ལགས། དེ་ནས་ཡང་ད་ད་ཐེངས་ཀྱི་ཚོགས་འདུ་འདི་འདྲ་བ་ཡིན་ན་ད་རྒྱ་ནག་གི་ད་ཆབ་སྲིད་ཅུས་ཟེར་ན་འདྲ་གི་ཁྲོད་ཀྱི་དབུས་ཆབ་སྲིད་ལྷན་ཁང་ཟེར་ན་འདྲ་གི་དེ་གི་གཙོ་སྐྱོང་བྱས་ཏེ་རྒྱ་ནག་གི་ད་གནད་ཡོད་འགོ་ཁྲིད་མཐོ་ཤོས་དེ་ཚོ་མཉམ་ཞུགས་བྱས་ནོ་གི་ཚོགས་འདུ་ཞིག་རེད། འདི་གི་སྒང་ལ་ཚོགས་འདུ་མ་ཚོགས་པའི་སྔོན་ལ་ཅིག་འགོ་ཁྲིད་མང་པོ་ཅིག་བརྗེ་པོ་རྒྱག་ཡ་དང་འགོ་ཁྲིད་ཁ་ཤས་ཤིག་ལ་ཅིག་ཆད་པ་གཅོད་ཡ་དེ་འདྲ་གི་གནས་ཚུལ་ཚོད་དཔག་ར་མང་པོ་ཅིག་བྱས་སོང་། ད་ཐེངས་འགོ་ཁྲིད་བརྗེ་པོ་རྒྱག་ཡ་དེ་གི་སྐོར་ནས་ཡང་ག་རེ་ག་རེ་ཅིག་མཐོང་སོང་། ལགས་རེད། ད་དེའི་ནང་ལ་ཡ་མང་པོ་བྱུང་བའི་ནང་ནས། ཕྱི་ལོགས་ནས་ག་རེ་ཟེར་ན་འགོ་ཁྲིད་བརྗེ་པོ་རྒྱག་ཡ་དང་། ད་དཔེར་ན་ཆ་བཞག་པ་ཡིན་ན། ཆབ་སྲིད་ཅུས་ཀྱི་ཨུ་ཡོན་25རེད། ཨ་ནི་ད་ག་ནང་ད་གི་ཀྲུང་དབྱང་གི་འཐུས་མི་རེད། ད་ལྟ་དམག་དོན་སྡེ་ཚན་ནང་ལ་བརྗེ་པོ་རྒྱག་གི་རེད་ཟེར་དུས་ཚོ་རྒྱག་ཡ་ཡིན་ཟེར་བྱས་རྒྱ་ནག་གཞུང་གིས་དེ་ནམ་རྒྱུན་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། ད་ཡིན་ནའི་ལས་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གནས་ཚུལ་བལྟས་པ་ཡིན་ན་གསལ་པོ་རབ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ཀོང་ཏུང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་དེ་ཝུ་ཁྲུན་ཧྭ་སྔོན་མ་བོད་ལ་མང་པོ་བསྡད་པ་རེད། ད་འདི་མང་ཆེ་གི་ཚོད་དཔག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཤིན་ཅང་ལ་ཡ་ཕར་དམར་ཤོག་ཚོགས་པའི་དྲུང་ཆེ་ལ་བཏང་གི་རེད། ད་ཤིན་ཅང་དམར་ཤོག་ཚོགས་པའི་དྲུང་ཆེ་དེ་ཨ་ནི་ག་རེ་ཟེར་ན་སྔོན་མ་ཀྲོའུ་ཡུང་ཁང་གི་སྐབས་ལ་ཡ་ཨ་ནི་ཤིན་ཅང་ལ་ཡ་དྲག་གནོན་བྱེད་དགོས་ཀྱི་ཡོད་ཙང་དེའི་དོན་དག་ལ་ཕར་བཏང་བ་སོང་ཙང་། ད་ཀྲོའུ་ཡུང་ཁང་གི་གནས་ཚུལ་དེ་ཚང་མས་མཁྱེན་གསལ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་འདི་ཚུར་པེ་ཅིང་ལ་ཚུར་བསྐོངས་བྱས་ད་ཚེ་མཇུག་སྐྱེལ་ཡག་བཟོ་འདྲ་ཅིག་ལ་ཡ་ད་ལྟ་འདི་སྲིད་གྲོས་ཀྱི་ཨ་ནི་ཚོགས་གཙོ་གཞོན་པ་ལ་ཡ་བཞག་གི་རེད། དེ་འདྲས་ད་ནང་ལོགས་ཐག་ཆོད་ཡོད་རེད་ཟེར་གྱི་ཡོད་རེད། དེ་གནས་སྟངས་ལ་ཡ་འདུག་སེ་ཕར་བལྟས་པ་ཡིན་ནའི་ལས་ཕལ་ཆེར་འདི་ད་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལ་ཡ་ཏན་ཏན་འདི་ཁྱབ་བསྒྲགས་བྱེད་ཀྱི་རེད་བསམ་གི། ད་ད་ག་ནང་ད་གི་དམག་དོན་ཨུ་ཡོན་ལྷན་ཁང་ནང་ལོགས་ལ་བསྒྱུར་བཅོས་མང་པོ་བྱས་ཡོད་རེད་ཟེར་གྱི་ཡོད་རེད། དེ་ལས་དེ་གས་འདི་དངོས་གཞི་སུ་ཕར་སྤོས་ཡོད་རེད། སུ་ཚུར་འཐེན་ཡོད་རེད། དེ་གས་འདི་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ཁྱབ་བསྒྲགས་དེ་འདྲ་གས་བྱས་ཡོད་མ་རེད། ཡིན་ནའི་ཆབ་སྲིད་ཉམས་ཞིབ་བྱེད་མཁན་ཚང་མས་གནས་ཚུལ་འདིའི་ཐོག་ལ་ཡ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད་ལ། ལྷག་པར་དུ་ཤིན་ཅང་གི་གནས་ཚུལ་འདིའི་ཐོག་ལ་ཡ་འབུར་དུ་བཏོན་བྱས་ཁོང་ཚོས་གནས་ཚུལ་འདི་སྤེལ་བཞག་དེ་བལྟས་ཡོང་དུས་ཤིན་ཅང་གི་མི་དེ་གཉིས་བརྗེ་པོ་རྒྱག་ཡ་དེ་ཕལ་ཆེར་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལ་ཡ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་རེས་གནས་ཚུལ་འདིའི་ནང་ལ་ཡ་ཚང་མས་དོ་སྣང་ སྣང་ཆེ་ཤོས་བྱེད་ཡ་དེ་ག་རེ་རེད་ཟེར་ན། ད་གིན་དེ་གསར་འགྱུར་ནང་ལ་བཀའ་མོལ་གནང་སོང་ང་། གཙོ་བོ་དེ་ག་རེ་རེད་ཟེར་ན། ད་རྒྱ་ནག་ནང་ལོགས་ལ་ཡ་འཆར་ལྡན་བུ་ཚའི་སྲིད་ཇུས་དེ་ལག་ལེན་བསྟར་ནས་ལོ་35་ལ་འགྲོ་གི་ཡོད་པ་དེ་ད་མཇུག་བསྡོམས་པ་དེ་ད་རེས་ཀྱི་གནས་ཚུལ་འདི་ཁྱབ་བསྒྲགས་བྱས་པ་དེའི་ཐོག་ནས་གསལ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས་ཀྱིས་གསར་འགྱུར་དེ་གི་སྐོར་ནས་ཅིག་ད་ངོ་མ་ཅིག་དེ་འདྲ་ཞིག་ཡོང་གི་རེད་བསམ་ཡོད་ན། ཡང་ད་ཅིག་གློ་བུར་དུ་བྱུང་ཡག་གི་གནས་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། དེ་གློ་བུར་དུ་མ་རེད། དེ་ཡོང་གི་ཡོད་པ་དེ་ཚོད་དཔག་ཐིག་ཐིག་པ་རེད། ཅིག་ག་རེ་རེད་ཟེར་ན། 2011 12 13་ལོ་ནས་གཞི་རྩའི་མར་དངོས་སུ་ཁྱབ་བསྒྲགས་བྱས་ཡོད་མ་རེད་དེ། ད་ལྟ་འཆར་ལྡན་བུ་ཚའི་སྲིད་ཇུས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། འཆར་གཞི་ལྡན་པའི་ངང་ནས་སྤུ་གུ་སྐྱེ་ཡག་སྲིད་ཇུས་ཟེར་གྱི་ཡོད་རེད་པ། ད་གོ་བདེ་པོ་རུ་བཤད་པ་ཡིན་ན། རེད། ད་འདིའི་ནང་ལོགས་ལ་ག་རེ་རེད་ཟེར་ན། རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་སྲིད་ཇུས་ཅིག་རེད། དེ་1979་ལོ་མཇུག་ད་80་ཙམ་ནས་ལག་ལེན་བསྟར་ནས་ད་ལྟ་བར་དུ་ལོ་35་འགྲོ་གི་ཡོད་རེད། ད་འདི་ནང་རྡོག་རྡོག་དེ་ག་རེ་རེད་ཟེར་ན། བཟའ་ཚང་གང་རུང་གཅིག་ལ་སྤུ་གུ་གཅིག་ལས་སྐྱེ་ཆོག་གི་མེད། ད་འདི་གཞུང་རང་གིས་སྟངས་འཛིན་བྱས་བྱས་སྲིད་ཇུས་དེ་རེད། ད་སྤུ་གུ་གཅིག་ལས་སྐྱེ་ཆོག་གི་མེད་ཟེར་ཡ་འདི་ག་རེ་ཟེར་ན། རྒྱལ་ཡོངས་རང་བཞིན་སྲིད་ཇུས་ཡིན་དུས་རྒྱ་ནག་ནང་ལ་དམ་པོ་ཡོད་པ་ནང་ལྟར་བོད་ནང་ལ་ཡང་དམ་པོ་ཡོད་མ་རེད། འདི་རྒྱལ་ཡོངས་རང་བཞིན་སྲིད་ཇུས་རེད་དེ། དཔེར་ན་མཐའ་འཁོབ་ཀྱི་ས་ཁུལ་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཡང་དཔེར་ན་སྤུ་གུ་གཉིས་གསུམ་སྐྱེ་ཆོག་ཡ་འདི་སྲིད་ཇུས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ད་རེས་འདིའི་ནང་ལ་ཡང་ཚོགས་ཆེན་དེ་ཐེངས་ལྔ་པ་ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡང་གཏན་འབེབས་བྱས་ཡོད་རེད་མ་གཏོགས། 2011 12་ནས་བྱས་བྱས་འདི་འགོ་དེ་ཚུགས་བསྡད་ཡོད་རེད། ད་འདི་ཡིན་དུས་བྱས་ཙང་ཆེད་མངགས་ཀྱི་གནས་ཚུལ་འདིའི་ཐོག་ལ་ཉམས་ཞིབ་བྱེད་མཁན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ད་རེས་འདི་རྒྱ་ནག་གཞུང་གིས་བྱས་པ་འདི་མི་དགའ་བསུ་ཞུ་དགོས་ཡག་གནས་ཚུལ་རེད། ག་རེ་ཟེར་ན། འཆར་ལྡན་བུ་ཚ་ལག་ལེན་བྱེད་དུས་ཐབས་ཤེས་འདྲ་མི་འདྲ་བྱས་བྱས། ད་སྨན་བཏང་ཡག་ལ་སོགས་པ། ཨ་ལོང་གཡོག་ཡག་ལ་སོགས་པ་བྱས་སྤུ་གུའི་སྐྱེ་སྒོ་དེ་བཀག་དགོས་ཀྱི་ཡོད་རེད་པ། བྱས་ཙང་ད་འདི་ག་རེ་ཟེར། འཛམ་བུ་གླིང་ཁྱོན་ཡོངས་ནས་འདི་ལ་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱུང་གི་ཡོད་རེད། ཨ་ནི་རྒྱ་ནག་ཁོ་རང་ཚོའི་ངོས་ནས་ད་འདས་པའི་ཉམས་མྱོང་ལ་བལྟས་བྱས་ནི་ཞི་ཅིན་ཕིང་གིས་ད་འདི་སྐྱོན་ཡོད་ར་མཐོང་བྱས་བྱས་འགྱུར་བ་མ་བཏང་རང་བཏང་ཆགས་བྱས། ད་ད་རེས་འདི་ནང་ལ་ཡང་འགྱུར་བ་བཏང་བ་རེད། ད་འགྱུར་བ་བཏང་བ་རེད་དེ། ང་ཚོ་ད་ལྟ་སེམས་འཚབ་ཅིག་ག་རེ་ཡོད་རེད་ཟེར་ན། སྲིད་ཇུས་འདི་འགྱུར་བ་ཕྱིན་པའི་རྗེས་ལ་ཡང་བྱེད་སྟངས་བྱེད་ལུགས་ཅིག་དགོས་རེད་པ། ཞིབ་ཕྲའི་བྱ་ཐབས་འདི་ད་ལྟ་ཁྱབ་བསྒྲགས་བྱས་ཡོད་མ་རེད། ཁྱབ་བསྒྲགས་མ་བྱས་ཙང་མ་འོངས་པ་ལ་ཡང་ཁྱོན་ཡོངས་ལ་ཡང་ག་གི་ཅིག་ལག་ལེན་བསྟར་ཐུབ་ཀྱི་རེད། འདི་ང་ཚོས་ད་ལྟ་ཚོད་དཔག་ཐིག་གི་ཡོད་མ་རེད། ལགས་སོ། ཀུན་དགའ་ལགས། ཁྱེད་གོང་ནས་འགྱུར་བ་མ་བཏང་རང་བཏང་ཆགས་རེད་ནས་གསུངས་སོང་། ག་རེ་བྱས་ནས། རྒྱུ་རྐྱེན་ག་རེ་ཞིག་ལ་བརྟེན་ནས་ཁོ་རང་ཚོས་འགྱུར་བ་ནི་བཏང་དགོས་བྱུང་རེད། ལགས་རེད། འདི་ག་རེ་ཟེར་ན། ཐོག་མར་79 80་ལོ་ལ་ཡང་སྲིད་ཇུས་འདི་ལག་ལེན་བྱས་པའི་སྐབས་ལ་ཡང་། ད་སྐབས་དེའི་རྒྱ་ནག་གི་སྤྱི་ཚོགས་གནས་སྟངས། དཔེར་ན་སྔོན་མ་འདྲ་བ་ཡིན་ན་འབྲུ་རིགས་དཀོན་པོ། ད་ག་ནང་ལྟར་ངལ་རྩོལ་ནུས་ཤུགས་འབེལ་པོ་ཡོད་པའི་སྐབས་ལ། ད་མི་འབོར་དེ་ཞེ་པོ་ཅིག་འཕེལ་རྒྱས་འགྲོ་དུས་དགོས་མཁོ་མི་འདུག་བསམ་བྱས་བྱས་སྲིད་ཇུས་འདི་འདྲས་ཅིག་བཏང་བ་རེད། ད་ག་རེ་ཟེར་ན། ད་ལྟ་རྒྱ་ནག་ནང་ལ་ཡང་སྲིད་ཇུས་འདི་ལག་ལེན་བསྟར་ནས་ལོ་35་ཕྱིན་པ་དང་། ལྷག་པར་དུ་ལོ་35་འི་རྗེས་ལ་ཡང་དཔལ་འབྱོར་གྱི་ཐོག་ནས་འཕེལ་རྒྱས་ཆེན་པོ་ཕྱིན། ད་དཔལ་འབྱོར་དེ་ཞེ་པོ་ཅིག་འཁྲུག་པོ་ཆགས་ཡོང་དུས་སྤྱི་ཚོགས་ནང་ལ་ཡང་ལས་ཀ་བྱེད་མཁན་མང་པོ་དགོས་རེད་པ། ད་ཁོང་ཚོས་ཡིན་ན་འདི་ལ་ཡང་ངལ་རྩོལ་ནུས་ཤུགས་ཟེར་གྱི་ཡོད་རེད། ངལ་རྩོལ་ནུས་ཤུགས་ཟེར་དུས་ག་རེ་ཟེར་ན། ད་འགུལ་སྐྱོད་བརྒྱབ་ནས་ལས་ཀ་བྱེད་ཐུབ་མཁན་མི་ཅིག་ཡོད་རེད་པ། ད་འདི་ཡིན་དུས་སྤུ་གུ་སྐྱེ་མ་ཆོག་དགོས་དུས་ཡོད་བསྡད་པ་དེ་གས་དེ་ལོ་ཡར་རྒས། ལོ་ཡར་རྒས་འགྲོ་དུས་སྤྱི་ཚོགས་ནང་ལ་ཡང་ངལ་རྩོལ་ནུས་ཤུགས་དེ་མ་འདང་གི་ཡིན་དུས། ཨ་ནི་ད་རེས་སྲིད་ཇུས་འདིའི་ཐོག་ལ་ཡང་མ་བཏང་རང་བཏང་བྱུང་བ་རེད་ཟེར་བྱས། ད་ངས་ཞུ་ཡ་དེ་རྒྱུ་མཚན་འོ་དེ་རེད། ལགས་སོ། ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས། ད་རྒྱ་ནག་གི་ད་ཐེངས་ཀྱི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དང་། ད་འཆར་ལྡན་བུ་སྐྱེས་ཟེར་ན་འདྲ་གི། ད་རྒྱ་ནག་གི་ནང་ནས་བུ་གུ་གཅིག་མ་གཏོགས་སྐྱེ་མི་ཆོག་ཡ་གི་སྲིད་ཇུས་དེ་ལ་ད་འགྱུར་བ་བཏང་ཡ་གི་གཏན་འབེབས་བྱུང་ཡོད་ཙང་། ཅིག་ད་འགྱུར་བ་བཏང་ཡ་འདི་གི་ཅིག་ང་རང་ཚོ་བོད་ཀྱི་ས་ཁུལ་དང་བོད་མི་རིགས་ལ་ཡང་ཅིག་ད་ཤུགས་རྐྱེན་ཟེར་ན་ཅིག་ག་རེ་ག་རེ་ག་རེ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ལགས། ད་ད་ལྟ་དེ་རྒྱ་ནག་གཞུང་ངོས་ནས་ཉེ་ཆར་ད་སྤུ་གུ་གཉིས་སྐྱེ་ཆོག་ཡ་ཡོད་པའི་གི་ད་དེ་འདྲས་ཅིག་མ་ཁོ་རང་ཚོ་གི་ཐག་གཅོད་ཅིག་བྱས་གནང་ཡོད་རེད། ད་འདི་སྤྱི་བཏང་ནས་ང་ཚོ་གི་འཆར་ལྡན་བུ་བཙའ་ལབ་ཡ་དེ་སྲིད་ཇུས་ཅིག་ལ་ལྟ་བར་བྱས་ན། སྲིད་ཇུས་འདི་དཔེ་ཆ་བཞག་ད་ལྟ་ཉེ་ཆར་ཁོང་ཚོ་གི་སྤུ་གུ་གཉིས་སྐྱེ་ཆོག་ཡ་ལབ་ཡ་དེ་གྲངས་ཀ་ཅིག་ལ་ཁྱད་པར་ཅིག་འགྲོ་རེད། མ་གཞི་གི་སྤྱི་བཏང་ནས་འཆར་ལྡན་བུ་བཙའ་དེ་རྒྱ་ནག་གཞུང་གི་ཁ་སང་ཉེ་ཆར་ཁོ་རང་ཚོ་གི་འཆར་གཞི་གསར་པ་བཏོན་དུས་ཀྱི་ཐོག་ལ་ཁ་ཐུག་ག་རེ་བྲིས་ཡོད་ལབ་ན། འཆར་ལྡན་བུ་བཙའ་དེ་ང་ཚོ་གཞི་རྩའི་རྒྱལ་ཡོངས་ཀྱི་ཨ་ནི་སྲིད་ཇུས་ཅིག་ཡིན་ལབ་ནས་འདི་ཁོ་རང་ཚོ་ནན་པོ་བྱས་ནས་མར་བྲིས་ཡོད་རེད། བྱས་ཙང་འདི་གྲངས་ཀ་ཅིག་མང་རུ་བཏང་བ་མ་བྱས་ཀྱི། སྤྱི་བཏང་ནས་བཙན་ཤེད་དང་བཙན་དབང་ངོས་ནས་ཨ་ནི་ཅིག་སྐྱེ་སྒོ་བཀག་ཡ་ལ་སོགས་པ་དང་། ཨ་ནི་ཅིག་བོད་པའི་གི་ས་ཁུལ་ནང་ལོགས་ལ་ད་ལོ་མང་པོ་ཅིག་ནང་ལོགས་ལ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། འདི་ལ་རྒྱ་ནག་ནང་ལོགས་ལ་ཁྱད་པར་གང་ཡང་འགྲོ་གི་མ་རེད་ལབ་ནས་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་ན། ཅིག་སྤུ་གུ་གཉིས་ལས་ལྷག་སྐྱེ་བར་བྱས་ན་ཉེས་པ་ད་ག་རང་ཡིན་པ་བྱས། ཨ་ནི་ཅིག་གཞུང་ངོས་ནས་ཆེད་མངགས་མི་སྣ་དེ་འདྲས་མར་བཏང་བྱས། ད་ག་ནང་བཞིན་སྨན་པ་རིགས་དང་། ཨ་ནི་ད་ག་ནང་བཞིན་སྤྱི་བཏང་ནས་འཆར་ལྡན་བུ་བཙའ་ལབ་དུས་ཙམ་པ་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་གྲོང་ཚོ་ནས་ཕྱིན་སྡེ་བ་ནས་ཡར་འགྲོ་བྱས། ཤང་དང་རྫོང་དང་རིམ་པ་རེ་རེ་སྒང་ལ་ཨ་ནི་ཁོང་ཚོས་ཀྱི་ལྟ་རྟོག་བྱེད་མཁན་གྱི་ཆེད་མངགས་མི་སྣ་མང་པོ་ཅིག་བཞག་ཡོད་ཙང་། བྱས་ཙང་ཨ་ནི་ཅིག་སྲིད་ཇུས་འདི་གི་བཙན་ཤེད་ཐོག་ནས་སྐྱེ་སྒོ་བཀག་རྒྱུ་དང་དཀའ་ངལ་མང་པོ་ཅིག་ཨ་ནི་ཅིག་འཕྲོད་བསྟེན་ངོས་ནས་ཡང་ཅིག་དཀའ་ངལ་མང་པོ་ཆགས་ཡ་ཅིག་ཆགས་ཡོད་རེད། ད་བོད་ནང་ལོགས་འདྲ་བོ་ཆ་བཞག་པ་ཞིག་ན་བོད་པའི་ས་ཁུལ་ནང་ལ་ད་སྤྱི་བཏང་ནས་འདི་ག་ལ་ཉམས་ཞིབ་བྱེད་མཁན་ མང་པོ་ཅིག་བྱུང་ཡོད་རེད་ལབ་ན་ཡང་ཧ་ཅང་ཉུང་ཉུང་རེད་ཤག་ད་ཡང་བྱེད་སྒོ་ཁ་ཤས་ཅིག་ལ་ང་ཚོས་ཀྱི་ལྟ་བ་རེད་ཞེ་ན། ད་སྤུས་དག་པོ་བྱས་ནས་བྱེད་སྒོ་ཁ་ཤས་ཅིག་ལ་ལྟ་བ་རེད་ཞེ་ན། བོད་པའི་ས་ཁུལ་ནང་ལ་སྤྱི་བཏང་ནས་ད་ཅིག་གྲོང་ཁྱེར་དང་འདི་བ་ཡིན་ན་ཨ་ནི་ཅིག་ལས་བྱེད་འདྲ་བོ་ཡིན་པ། གཞུང་གི་ལས་བྱེད་ཡིན་ན་སྤུ་གུ་གཅིག་མ་ཞིག་སྐྱེས་མ་ཆོག་ཡ་བྱས། ད་ག་ནང་བཞིན་གྲོང་ཁྱེར་ནང་ལོགས་ལ་བསྡད་མཁན་ཅིག་ཡིན་ན་སྤུ་གུ་གཉིས་སྐྱེས་ཆོག་ཡ་བྱས། ད་འདི་རང་སྐྱོང་ལྗོངས་དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་2005ནང་ལོགས་ལ་ཁོ་རང་ཚོ་གི་སྒྲིག་གཞི་ཅིག་མར་གཏན་འབེབས་གནང་བཞག་འདི་མཚོ་མཐའི་གི་ད་ཅིག་སྒྲིག་གཞི་ཡིན་ལབ་ནས་ཅིག་བཤད་བཞག་ད་འདི་ནང་ལོགས་ལ་ཨ་ནི་ཅིག་གྲོང་ཁྱེར་ནང་ལོགས་ལ་སྤུ་གུ་གཉིས་སྐྱེ་ཡ་བྱས། ད་ག་ནང་བཞིན་ཨ་ནི་ཅིག་ཞིང་འབྲོག་ས་ཁུལ་ལ་སྤུ་གུ་གསུམ་སྐྱེ་ཆོག་ཡ་གི་དེ་འདྲས་ཅིག་བཀོད་བཞག་ད་འདི་བྱེད་དུས་ཙམ་པ་ལ་བོད་པའི་ས་ཁུལ་ནང་དཔེར་ཆ་བཞག་ན་སྤུ་གུ་གཉིས་སྐྱེ་ཆོག་ཡ་འདི་ད་ཅིག་དམངས་ནང་ལོགས་ལ་ད་མི་མང་དཀྱུས་མ་ནང་ལོགས་ལ་འདི་སྔོན་ནས་ཅིག་ཆོག་པ་ཅིག་ཆགས་ཀྱི་འདུག་ད་སྤུ་གུ་གསུམ་འདྲ་བོ་ཡིན་ན་ཞིང་འབྲོག་ས་ཁུལ་ལ་ཆགས་ཀྱི་ཡོད་རེད། ད་འདི་གི་ཁྱད་པར་ཅིག་ཤུགས་ཆེན་པོ་ཅིག་ད་འགྲོ་གི་རེད་བསམ་གྱི་མི་འདུག་སྤྱིར་བཏང་ནས་གལ་ཆེན་པོ་ལྟ་དགོས་ཡ་འདི་ག་རེ་ལབ་ན། ད་ཅིག་གཞི་རྩའི་ཐོག་ནས་འདིའི་སྒང་ལ་ཅིག་ག་ལབ་དགོས་རེད། བཙན་ཤེད་ཐོག་ནས་སྐྱེ་སྒོ་བཀག་ཡ་ད་འདི་སྒང་ལ་འགྱུར་བ་འགྲོ་ཡོད་རེད་བསམ་གྱི་མི་འདུག་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ད་རྒྱ་ནག་གི་ཅིག་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་འདི་ཅིག་རྒྱ་ནག་གི་ནང་ལ་མཚོན་ན་ས་ཆ་ཆུང་ཆུང་མི་གྲངས་མང་པོ་ཡོད་ཙང་དེ་འདྲ་ཅིག་གཏན་འབེབས་བྱུང་བ་ཅིག་རེད་བ། ཡིན་ན་ར་ང་རང་ཚོ་བོད་ཀྱི་ནང་ན་ས་ཆ་ཆེན་པོ་མི་གྲངས་ཉུང་ཉུང་ཡིན་ཙང་། ད་དང་ཐོག་ནས་འདི་ཅིག་རྒྱ་ནག་གི་ནང་ན་ལག་བསྟར་བྱ་ཡ་གི་སྲིད་ཇུས་ཅིག་བོད་ཀྱི་ནང་དུ་བཙན་པོ་བྱས་ནས་བཀལ་བཞག་ཡ་གི་སྲིད་ཇུས་དེ་འདྲ་ཅིག་ར་མཐོང་གི་ཡོད་ན། ལགས། ད་འདི་འཆར་ལྡན་བུ་བཙའི་གི་སྤྱི་བཏང་ནས་སྲིད་ཇུས་འདི་ང་ཚོས་རྒྱ་ཆེ་ས་ནས་ཅིག་ལྟ་བར་ཞིག་ན། སྤྱི་བཏང་ནས་རྒྱ་ནག་གཞུང་གིས་ད་དཔེར་ན་ཆ་བཞག་ན་ཏེང་ཞའོ་ཕིང་གི་ཁོ་རང་གི་འགོ་ཁྲིད་འོག་ལ་ད་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡ་ད་ཨ་ནི་ཅིག་ག་ལབ་དགོས་རེད། ནུབ་ཕྱོགས་ཐོན་སྐྱེད་ཆེན་མོ་ལབ་ནས་དེ་འདྲས་མང་པོ་ཅིག་སྲིད་ཇུས་ཁོ་རང་ཚོ་གི་ལག་བསྟར་བྱེད་བཞིན། འདི་ནང་ལོགས་ལ་བཤད་ཡ་འདི་འཆར་ལྡན་བུ་བཙའི་འདི་ཨ་ནི་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་རྒྱལ་ཁབ་ཡར་རྒྱས་གོང་འཕེལ་བཏང་ཡ་དང་འདི་གི་ཨ་ནི་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཟེར་ན་འདུག་བཤད་བསྡད་ཀྱི་འདུག་ད་འདི་བྱེད་དུས་ཙམ་པ་ལ་བོད་པའི་ནང་ལོགས་ལ་ད་འདི་སྲིད་ཇུས་འདི་ཕར་འཁྱེར་འགྲོ་དུས་ཙམ་པ་ལ་དཀའ་ངལ་ག་རེ་ཆགས་ཀྱི་ཡོད་ལབ་ན། བོད་པའི་སྤྱི་བཏང་ནས་བོད་པའི་བོད་མི་རིགས་དང་སོ་སོའི་རིག་གཞུང་དང་སྤྱི་བཏང་ནས་སྲོལ་རྒྱུན་གྱི་གོམས་གཤིས་མང་པོ་ཅིག་ཡོད་རེད། ཆོས་ལུགས་ཐོག་ནས་ཆོས་ཚོགས་ཀྱི་ཆོས་ཕྱོགས་ཐོག་ནས་ཡང་ཅིག་སོ་སོ་གི་དད་གུས་བྱེད་སྟངས་དང་། ད་འདི་གས་ཚང་མ་ལ་ང་ཚོ་ཅིག་འཆར་ལྡན་བུ་བཙའི་འདི་ཡར་འཁྱེར་སླེབས་དུས་ཙམ་པ་ལ་ཏག་ཏག་རྩ་བ་ཉིད་འགྲིག་གི་མེད་ཙང་། འདི་གིས་ཨ་ནི་དཀའ་ངལ་མང་པོ་ཅིག་ད་དཔེར་ན་ཆ་བཞག་ན་བོད་པའི་ས་ཁུལ་ནང་ལ་ཆགས་བསྡད་ཀྱི་ཡོད་རེད། ད་འདི་གིས་ཨ་ནི་ཅིག་རྒྱ་ནག་འདྲ་བོ་ཆ་བཞག་ན་དཔེར་ན་ཆ་བཞག་ན་མི་འབོར་ཁོ་རང་སྔོན་ནས་མང་པོ་ཞེ་པོ་ཅིག་རྒྱ་རིགས་དཔེ་མང་པོ་ཡོད་དུས་ཙམ་པ་ལ། ད་བོད་པའི་ས་ཁུལ་ནང་ལོགས་ལ་སྔོན་ནས་ས་ཆ་རྒྱ་ཆེན་པོ་མི་འབོར་ཉུང་ཉུང་། ཐ་ན་ད་ང་ཚོའི་གི་ད་ཅིག་གྲངས་ཚད་འདྲ་བོ་ཅིག་བཤད་པར་ཞིག་ན་2010གི་མི་མང་ཞིབ་བཤེར་རྒྱ་ནག་གཞུང་གིས་2010ནང་ལོགས་བྱས་རེད། ད་འདི་ག་ལ་རང་སྐྱོང་ལྗོངས་ཀྱི་ང་ཚོ་མི་འབོར་ལྟ་བར་ཞིག་ན་2000ལོ་ནས་2010བར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ལ་བོད་པའི་གི་ཆ་ཤས་ཀྱི་ད་མི་འབོར་དེ་3ཆག་ཤག 2000ནང་ལོགས་ལ་དཔེར་ན་ཆ་བཞག་ན་མི་འབོར་93ཆགས་ཀྱི་འདུག 2010ནང་ལོགས་ལ་ད་90ཆགས་ཡ་རེད། རྒྱ་རིགས་ཀྱི་མི་འབོར་དེ་2འཕར་ཤག 6ནས་8། ད་འདི་གས་དེར་ལྟ་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་རིགས་མང་པོ་ཅིག་བོད་ནང་ལོགས་ལ་ལོ་མང་པོ་ཅིག་ཁོ་རང་ཚོ་གི་འདུག་བྱས་ནས་དཔལ་འབྱོར་དང་ལས་ཀ་དེ་འདྲ་འཚོལ་ག་ཡོང་བྱས། ད་ག་ནང་བཞིན་གནས་ཁོ་ར་ཆགས་ནས་ད་ཁོང་ཚོ་མང་པོ་ཅིག་བསྡད་བསྡད་གཞིས་ཆགས་ཁོ་ར་བྱས་ནས་བསྡད་གཞིས་ཆགས་ནས་བསྡད་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་བོད་ནང་ལོགས་ལ་སྔོན་ནས་ཅིག་ཨ་ནི་འཆར་ལྡན་བུ་བཙའི་གི་ཨ་ནི་སྲིད་ཇུས་འདི་ལག་བསྟར་མང་པོ་བྱེད་དུས་མཚོ་སྔོན་དང་ཨ་མདོ་ས་ཁུལ་འདི་བ་ད་ཧ་ལས་པའི་གི་མང་པོ་ཞིག་འདུག་ཡིག་ཆ་ང་ཚོས་གི་མཐོང་སོང་། ད་དེ་འདྲ་བྱེད་དུས་ཙམ་པ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དེ་ཤག་ཨ་ནི་དམིགས་བསལ་ཅིག་ཨ་ནི་ཅིག་2005-6ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཅིག་ཚོགས་པ་ཆེ་ཁག་ཁ་ཤས་ཅིག་གིས་ཨ་ནི་ཅིག་བཅར་འདྲི་མང་པོ་ཅིག་བྱེད་ཀྱི་འདུག་བོད་ནས་གསར་འབྱོར་ཕེབས་དུས་ཙམ་པ་ལ་འདི་གའི་ནང་ལོགས་ལ་ཅིག་ང་ཚོ་ལྟ་དུས་ཙམ་པ་ལ་མང་ཆེ་ཅིག་གིས་ཁོང་ཚོས་ཀྱི་སེམས་འཚབ་བྱེད་དགོས་ཡ་དེ་བོད་ནང་ལོགས་ལ་གནད་དོན་ག་རེ་ཞིག་ལ་བཤད་ཤག་ལབ་ན་དེ། རེད། ཨ་ནི་ཅིག་སྐྱེ་སྒོ་བཀག་ཡ་དང་དེ་ཨ་ནི་ཅིག་མི་རིགས་རྩ་མེད་བཏང་ཡ་གི་ཨ་ནི་ཇུས་ངན་ཅིག་ལ་ཁོང་ཚོ་ངོས་འཛིན་བྱེད་ཀྱི་འདུག་ལགས་སོ། ཚེ་རིང་མཚོ་མོ་ལགས། དེ་གི་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། ཞིབ་ཕྲ་གི་ཡིན་ན་ར་མཚམས་འདི་ནས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་བོད་ཀྱི་མི་འབོར་གི་ཐད་ནས་ད་བཀའ་སློབ་གནང་ནོ་གི་གསུང་ཟིག་ཚན་པ་ཟིག་ཚང་མ་ལ་ཞུ་འབུལ་གྱི་ཡིན། ང་ཚོ་བོད་མི་རིགས་སྔ་མོ་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་དུས་རབས་བདུན་པ་དང་བརྒྱད་པ་དང་དགུ་པ་ས་དེ་ཚོ་ཁ་ཐུག་ལ་བོད་མི་ཕལ་ཆེར་ས་ཡ་ད་དེ་བརྒྱ་ཕྲག་ཡོད་མེད་མི་ཤེས་འདི་ས་ཡ་ད་མང་པོ་ཡོད་བསྡད་པ་ཅིག་རེད་ཤག་ད་དེ་ནས་མ་ད་ལོ་སྟོང་ཕྲག་གཅིག་ཙམ་གོང་ལ་འབྲོམ་སྟོན་པ་ཕེབས་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་པ་རེད། དེ་དུས་ཡང་བོད་མི་ས་ཡ་10ཡོད་པ་གསུང་གི་འདུག་ག་ད་བར་སྐབས་ང་ཚོ་ས་ཡ་7ཟེར་གྱི་ཡོད་རེད་བ། ས་ཡ་7ས་ཡ་6ཟེར་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་འབྲོམ་སྟོན་པ་བྱུང་ནས་ད་ལོ་སྟོང་ཕྲག་གཅིག་ཟ་མ་ཟིན་ཕྱིན་པ་རེད། དེའི་རིང་དེ་ས་ཡ་10ནས་ས་ཡ་6ལ་མར་ཆག་པ་རེད་བ། དེ་རྐྱེན་རྩ་གཅིག་དེ་འཕྲོད་བསྟེན་ཡག་པོ་མེད་པ་བྱས། ཨ་ནི་གཅིག་གི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ནས་གཅིག་སྔ་མོ་ཨ་ནི་ཞིང་པའི་གྲོང་ཡོད་པ་དེ་འདྲའི་ད་རྦད་དེ་གྲོང་སྟོང་བྱས། སྔས་མ་ང་རྒྱ་གར་ཚུར་བོད་ཡོང་དུས་ཙ་ནས་ས་ཁུལ་ཁ་ཤས་དེ་འདྲ་འདུག་ཅིག་སྔ་མོ་རི་ཞིང་ཡོད་བསྡད་པ་ད་ད་ཆ་དཔེ་གྲོང་ཅི་ཡང་མེད་བསྡད་པ་དེ་འདྲའི་རྦད་དེ་མི་མེད་ལུང་ཆགས་བསྡད་པ་དེ་འདྲ་ཁ་ཤས་ངས་མཐོང་སོང་། སྟོད་ཁུལ་དུ་བ་ལས་དེ་འདྲའི་ས་ཆ་འདུག་ག་ངས་ངོ་ཤེས་པ་ཅིག་ག་འདི་ཨ་མི་རི་ཀའི་མི་ཞིག་ཡོད། ཁོ་དུ་བ་པར་རྒྱག་ག་ཕྱིན་འདི་བྱས་ནས་ཁོ་དེ་འདྲའི་དོ་སྣང་བྱུང་ཤག་བྱས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་འོ་ད་དཔལ་འབྱོར་གྱི་དཀའ་ངལ་འཕྲད། ཡང་ནད་ཡམས་འདྲ་བྱུང་བྱས་ཨ་ནི་སྔོན་འགོག་དེ་འདྲ་ཇི་བཞིན་མ་ཐུབ་པ། སྨན་བཅོས་ཇི་བཞིན་མ་ཐུབ་པ། དེ་འདྲའི་གི་ཐོག་ནས་ད་གྲོང་ཚོ་དཔེ་སྟོང་འགྲོ་ཡ་བཟོ་འདྲ་ཕལ་ཆེར་ཁོ་ད་ཡོང་སྲིད་པ་རེད། ཨ་ནི་གཅིག་དེ་ཨིན་ཕལ་ཆེར་འདི་རེད་ཤག་རབ་བྱུང་ཕོ་མོ་མང་དྲགས་ནས། དེ་གིས་དཔེ་སྐྱེ་སྒོ་བཀག་པའི་བཟོ་འདྲ་ཆགས་བྱས་སྐྱོན་གཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་དེ་ང་ཚོ་མི་རིགས་གཅིག་ངོས་ནས་བསམ་བློ་བཏང་པ་ཡིན་ན་དེ་ཡང་བསམ་བློ་བཏང་དགོས་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་སྤྱི་ཡོངས་ཀྱི་ཆ་ནས་མི་མང་དྲགས་པའི་སྐྱོན་ཡོད་རེད། མི་ཉུང་རུ་གཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཏོག་ཙམ་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན་ད་མི་ཉུང་དྲགས་པའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་བོད་ནང་ལ་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་འདུག་ག་རབ་བྱུང་ཕོ་མོ་ངེས་པར་དུ་དགོས་རེད། སྤུས་དག་པོ་ཅིག་དགོས་རེད། སྤུས་དག་ལ་མ་དག་མང་པོ་བྱས་ན་ཅིག་སྐྱེ་སྒོ་བཀག་ཡ་བཟོ་འདྲ་ཞིག་མ་གཏོགས་ཕན་ཡ་ཟེར་མཁན་མི་འདུག་ག་ས་དེ་འདྲ་ཡིན་དུས་སྤུས་དག་པོ་བྱས་ན་ཅིག་ཉུང་ཞིག་གིས་སྤུས་དག་པོ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་དེ་གཅིག་ད་ང་ཚོ་ཞོར་འཕྲོས་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཀྱི་ཡང་ས་ཁུལ་དེ་འདྲའི་མང་པོ་ལ་ཡང་དེ་འདྲའི་ཨ་ནི་བུ་སྤུན་གཉིས་གསུམ་དེ་འདྲ་ལ་མནའ་མ་མི་གཅིག་བྱས་བྱས་བུད་མེད་གཅིག་བྱས་བསྡད་ཡ་འདྲ། དེ་འདྲའི་གི་ཡང་དེ་ཐོག་ནས་གང་ལྟར་མི་རིགས་འཕེལ་རྒྱས་ལ་གནོད་ཡ་ཅིག་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་བསམ་བློ་བཏང་དགོས་རེད། ཁོ་བཟའ་ཚང་སོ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 ་བྱས་པ་ཡིན་ན་གཞན་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཉུང་བ་ཆགས། བུད་མེད་མང་བ་ཆགས་རེད་བ། ཅེས་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འདྲ་ཁོ་ཡོང་གི་རེད་བ། ཨ་ནི་མི་རིགས་འདྲེས་འགྲོ་ཡ་དེ་འདྲའི་གི་དཀའ་ངལ་ཁོ་ཡོང་གི་རེད་བ། ས་དེ་ཚོའི་གྲས་དེ་གང་ལྟར་ཅིག་ཕྱོགས་གང་ས་ནས། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་གཅིག་གིས་ཟིན་ཡ་སྐད་ཆ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱི་ཚོགས་ཁོ་རས་ཟིན་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ལ་ནམ་རྒྱུན་ནི་ག་སོག་རེད། ཅི་ཟེར་བ་ན་ནི་ཐར་པ་སྒྲུབ་ཡ་ལ་ཡ་རྟེན་གང་གིས་སྒྲུབ་པ་དང་ལམ་གང་གིས་སྒྲུབ་པ་ཞེས་གསུངས་པ་ནང་བཞིན་རེད། ངས་ལ་ཐར་པ་སྒྲུབ་ཡ་གི་རྟེན་མི་ལུས་འདི་ད། མི་སྒེར་གྱི་སོ་སོའི་ཐོག་ནས་མི་ལུས་གལ་ཆེན་པོ་རེད་ལ། ཁོ་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་མི་གྲངས་འདི་གལ་ཆེན་པོ་འདུག་ག་ཅེས་སོང་ང་། ང་ཚོ་བོད་ས་རྒྱ་འདི་ཆེན་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ས་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཨེ་ནི་བོད་ཀྱི་ཡ་ཡོང་དེ་ས་མཐོ་པོ་བྱས་དཀའ་ངལ་འདུག་ག་ང་རང་ཚོ་བོད་པ་རང་ས་སྐྱེས་རྡོ་སྐྱེས་མི་གྲངས་མང་ཙམ་བྱས་ས་དེ་དེ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་བྱུང་འདི་ཡག་པོ་རེད་བ། ཨ་ས་ད་ང་རང་ཚོ་མུ་མཐུད་དུ་བགྲོ་གླེང་བྱ་གིན་ཡིན་ན་ར། མཚམས་འདི་ནས་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཀྱིས་ཁ་པར་ཞིག་བཏང་གི་འདུག་ངག་དབང་བཀྲ་ཤིས་ལགས། ད་ལྟ་གི་བརྗོད་བྱ་འདི་དང་འབྲེལ་བ་ཡོད་པའི་ཐད་ནས་སོ་སོ་གི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཀ་ལ་འདི་དྲི་བ་རེ་རེ་ཡོད། ཐུགས་རྗེ་གནང་། ད་ལྟ་འདི། ད་ལྟ་འཕྲོད་བསྟེན་གྱི་སྐོར་དེ་ལ་ཡང་ད་ཆ་འཕྲིན་བུ་ཚའི་སྐོར་དེ་ལ་ཡང་ཨ་ནི། ད་ལྟ་བོད་ནང་ལ་ཡིན་ན་ད་སྐྱེ་སྒོ་བཀག་ནས་ད་རྒྱ་མིས་སྐྱེ་སྒོ་བཀག་གི་ཡོད་རེད་བ་ལ། ད་ཕྱི་ལོགས་ཡིན་མཁན་དེ་ཚོས་ནི་ད་རང་དབང་ཡོད་པའི་ལུང་པ་ལ་ཡང་ནི་སྐྱེ་སྒོ་མ་བཀག་པའི། སྐྱེ་སྒོ་བཀག་མེད་པ་ཡིན་ན་ཡང་ད་དེ་འདྲའི་གཅིག་སྤུ་གུ་སྐྱེ་ཡ་དང་དེ་འདྲའི་གི་ཉུང་ཉུང་འདྲ་བོ་རེད་འདུག་བ། དེ་བར་ནས་ཅིག་ད་བོད་ནང་གི་མིའི་སེམས་ཤུགས་དང་ཕྱི་ལོགས་ཀྱི་མིའི་སེམས་ཤུགས་བར་ལ་ཡང་ཁྱད་པར་ག་འདྲ་ཅིག་ཟེར་གྱི་ན་ཅིག་ཡིན་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ད་ལྟ་སྐུ་མགྲོན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ཚེ་རིང་དབང་ཕྱུག་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ་ཡང་ད་ལྟ་ད་མ་ཡིན་ཅུ་དང་འདི། ཨོ་ལགས་སོ། དེ་ཐའེ་ཝན་གྱི་དོན་དག་བཤད་ཚར་སོང་། ད་ལྟ་ང་རང་ཚོ་དང་བ་ཞིག་ན་འདི་བ་ན་ཡོད་མ་རེད། དེ་བཞིན་དུ་དྲི་བ་དེ་ཡང་ཐད་ཀར་དུ་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ཀྱི་མི་འབོར་གྱི་ཐད་ལ་སྲིད་ཇུས་ག་རེ་འཛིན་གྱི་ཡོད་རེད་དང་འབྲེལ་བ་ཡོད་ཙང་། ང་རང་ཚོ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུ། ཀུན་དགའ་བཀྲ་ཤིས་ལགས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ག་རེ་བོད་ཀྱི་མི་འབོར་འཕེལ་ཡག་གི་ཐད་ནས་སྲིད་ཇུས་ག་རེ་ག་རེ་ཅིག་འཛིན་གྱི་ཡོད་ན། ལགས་རེད། ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་གོང་མ་རེད། ད་ལྟའི་བཀའ་ཤག་རེད། མི་འབོར་དེ་ཉུང་དྲགས་ཀྱི་དེའི་ཐོག་ལ་ཡ་མི་འབོར་འཕེལ་དགོས་ཡ་དེ་ད་བཀའ་ཤག་གི་སྲིད་ཇུས་རང་རེད། དཔེར་ན་ཉེ་ཆར་ཆ་བཞག་པ་ཡིན་ན་སྤྱི་ཟླ་5་པའི་ནང་ལོགས་ལ་ཡ་བཀའ་ཤག་ནས་སྲིད་ཇུས་ཤིག་གཏན་འབེབས་གནང་བ་རེད། དེའི་ནང་ལ་ག་རེ་གནང་ཡོད་རེད་ཟེར་ན། ད་མ་འོངས་པ་ལ་ཨ་ནི་བཙན་བྱོལ་བོད་མིའི་ནང་ལོགས་ལ་བོད་མིའི་ཁྲོད་ལ་ཡ་སྤུ་གུ་གསུམ་སྐྱེ་མཁན་གྱི་ད་ཁྱིམ་ཚང་ཞིག་ཡོད་པ་ཡིན་ན། ཨ་ནི་འདི་ལ་ཡ་སྤུ་གུ་གཅིག་ལ་ཡ་ཨ་ནི་ཤེས་ཡོན་གྱི་མཐུན་རྐྱེན་དམིགས་བསལ་གནང་གི་ཡིན་ཅེས་སྲིད་ཇུས་འདི་གཏན་འབེབས་གནང་ཡོད་རེད། ཨ་ནི་སྲིད་ཇུས་འདི་གཏན་འབེབས་གནང་བ་གཞིར་བཟུང་གིས་ཤེས་རིག་ལས་ཁུངས་འདིའི་ཐོག་ལ་ཡ་སྒྲིག་གཞི་བྱས་རྗེས་ཨ་ནི་མ་འོངས་པ་ལ་ཡ་སྤུ་གུ་གསུམ་ཡོད་མཁན་ཡིན་ན་ཨ་ནི་ཤེས་ཡོན་གྱི་མཐུན་རྐྱེན་དམིགས་བསལ་གནང་སྟངས་གནང་ལུགས་ག་འདྲས་ཡིན་མིན་ཤོག་གྲངས་དོན་ཚན་ཁ་ཤས་ཅིག་སྒྲིག་གཞི་ཅིག་གཏན་འབེབས་གནང་ཡོད། དེའི་ཐོག་ནས་འདི་ཉེ་ཆར་གཅིག་པོ་མ་རེད། བཀའ་ཤག་སྔོན་མ་ལས་འདི་ཡོད་རེད། ག་རེ་ཟེར་ན་བོད་མིའི་མི་འབོར་འཕེལ་དགོས་ཡ་ཅིག་ཡོད་རེད་བ། འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ལྟ་བོད་ནང་ལ་ཡ་ང་ཚོ་དཀའ་ངལ་འདི་རྒྱ་རིགས་མི་འབོར་ཞེ་པོ་ཅིག་ཡོང་རྗེས་ང་ཚོ་བོད་འདི་ཨ་ནི་བོད་མི་རིགས་འདི་རྒྱ་མི་རིགས་ནང་ཐིམ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ང་ཚོས་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཡིན་དུས་ག་རེ་ཟེར་ན་མི་འབོར་འཕེལ་ཡག་ཐོག་ལ་ཡ་བཙན་བྱོལ་ནང་ལ་བོད་མིའི་སྒྲིག་འཛུགས་སྲིད་བྱུས་འདི་ལ་བོད་ནང་ལོགས་ནས་འདིའི་ཐོག་ལ་ཡ་ཏན་ཏན་གྱི་ཤུགས་སྐྱོན་བྱས་མི་འབོར་འཕེལ་ཡག་འདི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་འདུག་ད་ལྷག་པར་དུ་ད་ལྟ་འཆར་ལྡན་བུ་བཙའི་སྲིད་བྱུས་འདི་འདྲས་གཏན་འབེབས་གནང་དངོས་སུ་ལག་ལེན་བསྟར་གྱི་ཡོད་ན་བོད་ནང་ལ་ཡ་མི་འབོར་འཕེལ་ཡག་ལ་ཡ་ཤུགས་སྐྱོན་དགོས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་ཚེ་རིང་མཚོ་མོ་ལགས། ད་ཅིག་གོང་དེ་ང་རང་ཚོ་ངོ་སྤྲོད་བྱ་བདེའི་ཡིག་ཆ་ཟིག་གཉིས་ངོ་སྤྲོད་བྱས་སོང་། གཅིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཡིག་ཆ་གཅིག་དང་། ཡང་གཅིག་བོད་རང་སྐྱོང་ལྗོངས་ཀྱི་ད་སྲིད་གཞུང་གིས་བཀྲམ་ནོའི་ཡིག་ཆ་གཅིག་གསུངས་སོང་། དེ་རྒྱ་ནག་གཞུང་གི་འདི་གསར་འགྱུར་བརྒྱུད་ལམ་ཁག་ལ་བལྟས་པ་ཡིན་ན། ད་1983་གི་ལོ་ནས་91་གི་ལོ་དེ་ལ་སྐྱེ་སྒོ་བཀག་ཡག་གི་གནད་དོན་ཚབས་ཆེ་ཤོས་དེ་བྱུང་ཡོད་པ་དང་། ལོ་རེ་ལ་ཅིག་ས་ཡ་14་རེ་བྱུང་ཡ་ཅིག་བཤད་གི་འདུག་ང་རང་ཚོ་བོད་ཀྱི་ནང་ལ་བལྟས་པ་ཡིན་ན། ད་སྲིད་བྱུས་འདི་ཅིག་ཚབས་ཆེ་དུས་ག་ཚོད་ཅིག་ཡིན་པ་དང་གནས་སྟངས་ག་འདྲ་ཅིག་རེད། ལགས། ད་ལྟ་ང་ཚོ་གནས་ཚུལ་བྱུང་བ་དང་ད་ག་ནང་བཞིན་གྱི་འདི་ག་ལ་ཉམས་ཞིབ་བྱས་ཚར་ཀྱོག་དང་འདི་གས་ཀྱི་ཡིག་ཆ་མང་པོ་ཅིག་ང་ཚོས་ལྟ་དུས་ཙམ་པ་ལ་ག་རེ་གསལ་པོ་རེད་ཤག་ལབ་ན། ཨ་ནི་ད་ལྟ་སྐྱེ་སྒོ་བཙན་ཤེད་ཐོག་ནས་སྐྱེ་སྒོ་བཀག་ཡ་ཡིན་ནའི་རེད། ཨ་ནི་ཅིག་གཞུང་ངོས་ནས་ཅིག་སྨན་པ་དང་དེ་འདྲས་མོ་ཊ་མང་པོ་ཅིག་ཡར་མར་བཏང་བྱས། གང་བྱས་གྲོང་སྡེ་དང་སྡེ་པ་ཨ་ནི་སྡེ་བ་དང་མང་པོ་ཅིག་ལ་འདུག་སེ་མར་བཏང་བྱས། ཨ་ནི་བུད་མེད་ལ་བཙན་ཤེད་ཀྱིས་ཁོང་ཚོ་སྐྱེ་སྒོ་བཀག་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཆགས་ཡོད་རེད། ད་འདི་གནས་ཚུལ་ད་ལྟ་ཅིག་ཞིབ་ཚགས་ཤོས་འདྲ་བོ་ཅིག་ད་ལྟ་རྒྱལ་སྤྱིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་པ་ཆེ་ཤོས་གྲས་ནས་གཅིག་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ཁོ་རང་ཚོ་ངོས་ནས་ཨ་ནི་2004་ནས་2009་བར་དུ་བལ་ཡུལ་ནང་ལོགས་ལ་ཨ་ནི་སྐབས་དེ་དུས་ཙམ་པ་ལ་བོད་མི་གསར་པ་ཏུ་བོད་ནས་མར་འབྱོར་ཀྱོག་མང་པོ་ཅིག་ལ་ཁོང་ཚོས་ཀྱི་བཅར་འདྲི་བྱས་བྱས། ཨ་ནི་ཡིག་ཆ་མང་པོ་ཅིག་ཁོང་ཚོས་ཀྱི་འདུག་བྱས་ནས་རུག་རུག་བཟོས་ཤག་ད་འདི་ག་ལ་ང་ཚོས་ཀྱི་ཅིག་ལྟ་དུས་ཙམ་པ་ལ་ཨ་ནི་ད་ལྟ་འཆར་ལྡན་བུ་བཙའི་གི་སྲིད་བྱུས་ཡིན་ནའི་རེད། ད་ག་ནང་བཞིན་དེའི་འོག་ལ་ད་བཙན་ཤེད་ཐོག་ནས་སྐྱེ་སྒོ་བཀག་ཡ་དང་ཨ་ནི་འདི་གས་མང་པོ་ཅིག་ད་བོད་པའི་གི་ས་ཁུལ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡི་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཁམས་ཨ་མདོ་ས་ཁུལ་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་རང་སྐྱོང་ད་ཁུལ་མང་པོ་ཅིག་ལ་ཁོང་ཚོས་ཀྱི་ལག་བསྟར་འདུག་བྱས་ཤག་ད་ཚབས་ཆེ་ཤོས་འདི་ང་ཚོས་ཀྱི་ཡིག་ཆ་ཡོད་ཀྱོག་ལ་ལྟ་བ་ར་བྱས་ན་མཚོ་སྔོན་ཞིང་ཆེན་ལ་ད་ཚབས་ཆེན་པོ་ཞེ་པོ་ཅིག་བྱས་ཤག་ཐ་ན་ད་དཔེར་ན་ཆ་བཞག་ན་2002་ནང་ལོགས་ལ་ཡང་ང་ཚོ་བོད་པའི་གི་ད་ལྟ་བོད་རིགས་ཀྱི་སྨན་པ་བྱེད་མྱོང་ཀྱོག་གི་ཨ་ནི་བུད་མེད་ལོ་གསར་སྐྱིད་ལགས་ཁོ་རང་2002་འདུག་བྱས་ནས་བཙན་བྱོལ་ལ་མར་ཕེབས་རྗེས་ཁོ་རང་སྨན་པ་རང་གི་ལས་ཀ་བྱེད་མྱོང་ཙང་ཨ་ནི་འདུག་བྱས་འཆར་ལྡན་བུ་བཙའི་གི་ལས་གཞི་དེ་འདྲ་ལ་ཁོ་རང་མཉམ་ཞུགས་བྱས་བྱས་ཁོ་རང་གི་ལོ་རྒྱུས་འདི་ཚོ་ལ་ལྟ་བ་ར་ཞུས་ནི་ན་ཨ་ནི་ཅིག་1971་ལོ་ནས་ཨ་ནི་མཚོ་སྔོན་ཞིང་ཆེན་ཡོངས་སུ་ད་འཆར་ལྡན་བུ་བཙའ་དང་འདི་གས་ཀྱི་སྲིད་ཇུས་ལག་བསྟར་བྱེད་རྒྱུ་གི་འདི་གས་ཚང་མ་གསལ་པོ་འཁོད་ཤག་ད་ག་ནང་བཞིན་ཨ་ནི་ཅིག་འདུག་སེ་མར་90་གོ་གྲངས་དང་དེ་ནས་མར་ལྟ་དུས་98་བར་དུ་ཁོ་རང་གི་འདི་ནང་ལོགས་ལ་བཀོད་ཤག་ཚེས་གྲངས་འདི་ཚོ་ཚང་མ། ད་རང་སྐྱོང་ལྗོངས་ནང་ལོགས་ལ་ཆ་བཞག་པ་ཞིག་ན་ང་ཚོས་ཀྱི་ད་ཚབས་ཆེ་ཆུང་དེ་ག་འདྲས་ཆགས་དགོས་ད། དཔེར་ན་ལྷོ་ཁ་ས་ཁུལ་འདྲ་བོ་ཡིན་པ་རེད་ཞེ་ན་2002་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཅིག་གིས་མ་རེད། རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ད་སྐབས་དེ་དུས་ཙམ་པ་ལ་2008་སྔོན་ལ་ཨ་ནི་བོད་པའི་ས་ཁུལ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་ཨ་ནི་དཔེར་ན་ཆ་བཞག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་རེད་བ། སྐབས་དེ་དུས་ཁོང་ཚོས་ཀྱི་ཨ་ནི་ཅིག་ཉམས་ཞིབ་ཅིག་བྱས་ཤག་ལྷོ་ཁ་ས་ཁུལ་ནང་ལོགས་ལ་ཁྱིམ་ཚང་500་ལ་ཁོང་ཚོས་ཀྱི་དྲི་བ་དྲིས་ལན་བྱས་བྱས་འདིའི་ནང་ལོགས་ལ་ཨ་ནི་བུད་མེད་ཁྱིམ་ཚང་500་ནང་ལོགས་ལ་བུད་མེད་78%་ཨ་ནི་འདུག་སེ་བུ་སྣོད་ནང་ལོགས་ལ་ཨ་ལོང་འདུག་སེ་བརྒྱུས་པའི་གི་གནས་ཚུལ་ཅིག་ཆགས་ཤག་ད་78%་ལབ་དུས་ད་ཧ་ཅང་གི་ཆེན་པོ་རེད་བ། ད་ང་ཚོ་ཁྱིམ་ཚང་500་གི་སྐད་ཆ་བཤད་པ་རེད་ཞེ་ན། ད་ནང་བཞིན་ཨ་ནི་ཅིག་ད་ལྟ་ཡུལ་ཤུལ་ཁུལ་ལ་ཨ་ནི་ཡང་ཆུ་དམར་ལེབ་འདྲ་བོ་ཆགས་ཤག་རེད། འདིའི་ནང་ལོགས་ལ་ཡང་ཅིག་ལྐོག་ལྐོག་ལྐོག་ལ་ཁོང་ཚོས་ཀྱི་གསང་བ་བྱས་ནས་ཡང་ཅིག་གཞུང་ངོས་ནས་སྨན་པ་དེ་འདྲས་བཏང་བྱས་ཨ་ནི་བཙན་དབང་གི་ཐོག་ནས་ཡང་ཨ་འདྲས་སྐྱེ་སྒོ་བཀག་རྒྱུ་དང་དེ་འདྲས་གནས་ཚུལ་མང་པོ་ཅིག་འདུག་ད་དཀའ་ངལ་ཅིག་ག་རེ་རེད་ཞེ་ལབ་ན། དཔེར་ན་ཆ་བཞག་ན་ སྐྱེ་སྒོ་ཁོང་ཚོས་ཀྱི་སྐྱེ་སྒོ་བཀག་ཡ་དེ་ཁ་ཤས་གཅིག་རྦད་མེད་པ་བཟོ་ཡ་ཅིག་བྱས། ད་གལ་སྲིད་ཚད་གཞི་དེ་ཡར་རྒྱས་པར་ཕྱིན་ན། གཉིས་པ་དེ་འདི་རེད་ཤག་གནས་སྐབས་རིང་ག་ལ་སྐྱེ་སྒོ་བཀག་ཡ་ཅིག་ར་ཨ་ལོང་དེ་འདྲའི་ནང་ལོགས་ལ་བུ་སྣོད་ནང་ལོགས་ལ་དུ་བཞག་བྱས། ཨ་ནི་ད་གསུམ་པ་དེ་ཁོང་ཚོས་ཀྱི་ཨ་ནི་རྦད་སྤུ་གུ་འཁོར་ཚར་བ་དང་ད་ག་རང་སྤུ་གུ་ད་ག་རང་བསད་བྱས་ཨ་ནི་དེ་མེད་པ་བཟོ་ཡ་དེ་འདྲའི་གསུམ་ཆགས་ཀྱི་འདུག་ད་འདི་གས་དེ་མ་འདྲ་མ་འདྲ་མ་འདྲ་ཁོང་ཚོས་ཀྱི་ལག་བསྟར་མང་པོ་ཅིག་བྱས་ཤག་ད་གང་ཅི་རྡོག་རྡོག་དེ་ཨ་ནི་འདིའི་ནང་ལོགས་ལ་ཨ་ནི་ལས་ཁུངས་གཅིག་མ་རེད་གཉིས་མ་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་ངོས་ནས་ད་བུད་མེད་ལྷན་ཚོགས་ནས་བྱས་ཁོ་རང་ཚོ་གི་གཞུང་གི་ད་ལྟ་བུད་མེད་ལྷན་ཚོགས་འདུག་འདི་ཚོ་ཨ་ནི་སྡེ་བ་ནང་ལོགས་ལ་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ཨ་ཅག་དེ་འདྲ་མང་པོ་ཅིག་གིས་ཨ་ནི་རྦད་སོ་པ་འདྲ་བོ་ཉུལ་མ་འདྲ་བོ་བྱས་ནས་ཨ་ནི་ཁོང་ཚོ་གིས་སྲུང་བྱས་བུད་མེད་ལོ་18་བརྒལ་ཚར་རྒྱུ་ཨ་ནི་ཅིག་སྦྲུམ་མ་དེ་འདྲ་ད་ཆགས་རན་པའི་གི་དུས་ལ་སླེབས་རྒྱུ་དང་འདི་གས་ཚང་མ་ཁོང་ཚོ་ཐོ་འགོད་བྱས་བྱས་ཨ་ནི་ཤང་དང་ད་ག་ནང་བཞིན་རིམ་པ་རིམ་པ་བྱས་ནས་རྫོང་དང་འདི་གས་ཀྱི་ཨ་ནི་སྨན་ཁང་དང་ཨ་ནི་སྡིངས་ཆ་ཚང་མ་ལ་རྩིས་སྐྱེལ་བྱས་ཨ་ནི་དེ་འདྲས་ཡང་སྐྱེ་སྒོ་བཀག་རྒྱུ་གནས་ཚུལ་མང་པོ་ཞིག་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་རང་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོའི་གོང་དུ་བཅར་འདྲི་བྱེད་ས་ན་ཚེ་རིང་མཚོ་མོ་ལགས་དང་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ཐིག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་ལགས། ལགས་སོ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཉེ་དུས་བཙན་བྱོལ་བོད་མི་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་བརྒྱུད་རིམ་དང་བོད་མིའི་མང་གཙོའི་ཁ་ཕྱོགས་ལ་དཔྱད་ཞིབ་དང་བགྲོ་གླེང་བྱེད་རྒྱུ་ཡིན་པས་ཚང་མ་དུས་ཚོད་ལྟར་གཟིགས་པར་ཞུ། རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།